འོ་ད་དེ་རིང་ཆུའི་ནང་ན་བྱ་རྙི་ཡོད་མེད་ལ་ལྟ་རྒྱུ་ཡིན། དེ་ཡིན་དང་ན་དེ་བྱ་རྙི་ལྟ་སྤྱད་པོ་དེ་མོ་ཟིག་དགོས་ན་ད་སྒམ་ཆུང་དེ་མོ་ཟིག་ཉོ་རྒྱུ་ཡོད་གི། ད་འདིའི་ནང་ན་ད་ཆུ་ལ་བརྟག་དཔྱད་ད་རྫས་རྣམ་པ་སྣ་ཚོགས་ཡོད་མེད་ཀྱི་བརྟག་དཔྱད་བྱེད་སྟངས་ཀྱི་རིམ་པ་དང་དེ་ཚོ་འགྲེལ་བཤད་བརྒྱབ་ཡོད་གི། དེ་མི་ཚད་ད་ཆུ་གི་ནང་ན་རྫས་ཡང་རྫས་གཞན་པ་རིགས་འདྲ་མིན་སྣ་ཚོགས་ཡོད་ནོ་དེ་བརྟག་དཔྱད་ལས་ན་བ་ཟིག་ཡང་བྲིས་ཡོད་གི་མོ། དེ་གཅིག་རེད། དེ་ནས་ད་ཐ་ན་འདྲ་འདི་མོ་ཟིག་ཉོ་རྒྱུ་ཡོད་གི། འདི་ར་ཡང་ཆུ་གི་ནང་གི་རྫས་བརྟག་དཔྱད་ལས་སྤྱད་པོ་རེད། དེ་ནས་ཡང་དེ་མ་ཡིན་པའི་རྫས་གཞན་པ་བརྟག་དཔྱད་ལས་སྤྱད་པོ་ཡང་ཤོག་གུ་འདི་མོ་ཉོ་རྒྱུ་ཡོད་གི། ད་དེར་ཀ་ཚང་མ་སྒམ་ཆུང་འདིའི་ནང་ན་ཡོད་གི་མོ། སྒམ་ཆུང་འདི་ཉོས་བཏང་ན་ཆོག་གི། ད་ཡིན་ན་དེ་རིང་གི་གཙོ་བོ་ཆི་ཟིག་རེད་ཟེར་ན། ད་ཆུ་གི་ནང་ན་བྱ་རྙི་ཡོད་མེད་ལ་ལྟ་དགོས་ན་ཡིན་གཅིག་མིན་གཅིག་ད་འདི་དགོས་གི། ད་འདི་ད་ཞིག་ངས་ཁ་འགྱིག་ཤོག་གི་ཁ་གཏད་བཏང་ང་མོ། དེ་ད་འདིའི་ནང་ན་འགྱིག་དམ་འདི་མོ་ཟིག་ཡོད་ནི་རེད། འགྱིག་དམ་ནང་ན་ད་ཆུ་ཡར་ར་འཐེན་སྤྱད་པོ་ར་ད་ལྟ་སྤྱད་པོ་བརྟག་དཔྱད་སྤྱད་པོ་གཉིས་ཀ་ཡོད་གི། ད་འདིའི་ནང་གི་ཐུར་མ་སེར་བོ་འདི། འདི་ལ་ཀ་ལྟ་དགོས་ནི་རེད་གོ། འདི་རེད། ད་འདི་མགོ་ན་མདའ་མགོ་ཟིག་ནོ་འདི་རེད། མདའ་མགོ་འདི་མར་ར་སྐོར་རེ་འཇོག་དགོས་ནི་རེད་གོ། བརྟག་དཔྱད་ལས་དུས་ཐ་སོ། མདའ་མགོ་ཀ་མར་ར་སྐོར་རེ་འཇོག་དགོས་ནི་རེད། ད་འདི་དང་བལྟས་ན་རི་མོ་གཅིག་ག་ར་ཡོད་ནི་མ་རེད། ཨང་ཀི་གཅིག་ཟིག་ར་གཉིས་ཟིག་མ་གཏོགས་མེད་ཀ། འོ་རི་མོ་ར་དེ་མོ་དེ་གཅིག་ག་མེད་ནོ་དེ་རེད། ད་འདི་དུམ་ཐོག་ལྟ་སོ་འདི་རེད། ད་ཆུ་སྦུག་སྦུག་གི་ནང་ཡར་ར་འཐེན་ནས། འདི་སྣེ་མོ་ན་ཡོད་ནོ་རྡོག་རྡོག་ག་བཙིར་བཏང་ན། བཙིར་བཏང་ཡས་ཅིག་ལྷོད་བཏང་ན་ཆུ་ཡར་ར་འཐེན་འཇོག་ནི་རེད་མོ། ད་དེ་ནས་ད་ཆུ་འདི་ག་རེ་ཆུ་ལོག་གོ། ད་ཆུ་མང་ཉུང་ར་དེ་ཡིན་གཅིག་མིན་གཅིག་ད་ཁིར་གི་ནང་འཐེན་ན་བ་ཚོད་པོ་དེ་མ་གཏོགས་འཐེན་རྒྱུ་མེད་གི། མར་ར་བླུགས་ན་ཐིགས་པ་ཆ་ཟིག་མ་གཏོགས་རྒྱག་རྒྱུ་མེད་གི་མོ། འོ་དེ་མོ་ཟིག་རེད། ད་མང་ར་ཉན་ནི་མ་རེད། ཉུང་ར་ཉན་ནི་མ་རེད། འོ་དེ་རེད། ཚད་ལྡན་ཡིན་དགོས་ནི་རེད་གོ། དེ་ནས་ད་ནང་ཐ་ར་ད་འདིའི་མདའ་མགོ་མར་ར་སྐོར་རེ་ད་བཞག་ད་འདི་ནང་མར་ར་བཞག་བཏང་ནི་རེད་མོ། ཐུར་མ་འདི། འདི་བཞག་བཏང་ན་ད་སྒུག་མི་ཉན་གི་ཡ། ད་སྒུག་མི་ཉན་གི། འདི་ཁས་བཞག་གི་ད་སྐར་མ་10་ཐམ་པ་འདྲ་འདྲ་ཟིག་འཇོག་དགོས་གི། ད་མཚམས་འདི་ནས་འུ་ཆོས་བྱ་རྙི་ཟེར་གོ་ནོ་འདི་ཆི་ཟིག་ཡིན་ན་དེ་འགྲེལ་བཤད་ཟིག་རྒྱག་ག། རྫས་འགྱུར་གྱི་རྩ་བའི་གྲུབ་ཆའི་རེའུ་མིག་གི་སྟེང་ལ་བལྟས་ན། ཨང་ཀི་82་པ་ཅན་པོ་འདི་རེད། ད་དབྱིན་ཡིག་གི་མཚོན་བྱེད་PB་ཅན་པོ་འདི་རེད་མོ། བོད་སྐད་ལ་བྱ་ཟེར་གོ་གི། རྒྱ་སྐད་ལ་ཆོན་ཟེར་དེ་མོ་ཟིག་བྲིས་ཡོད་གི། དབྱིན་སྐད་ལ་ལི་ཌི་འདྲ་ཟེར་གོ་གི། ད་འདི་ཡོད་བཏང་ན། ཆུའི་ནང་ན་འདི་ཡོད་བཏང་ན་ཆུ་དེ་ཅན་པོ་དེ་ད་བཙོག་སྐྱོན་ཅན་གི་ཆུ་རེད། ཉེན་ཁ་ཅན་གི་ཆུ་རེད། ཆུ་དེ་ཅན་པོ་དེ་འཐུང་ན་མྱི་རྒན་པ་ཡིན་ན་ད་ན་རྒྱུ་ཁུ་རྒྱུ་སྐྲག་རྒྱུ་མང་ནི་རེད་དྲ། ལྷག་པར་དུ་བྱིས་པ་ཞ་ཡི་ཆོ་མི་ཧྲ་གི། དེ་ནས་མངལ་འཁོར་སྡོད་ནོ་ཞི་མོ་ཆོ་རྩ་བ་ཉིད་ནས་འཐུང་རྒྱུ་མེད་གི། དེ་འཐུང་བཏང་བ་ཡིན་ན་ཞ་ཡི་དེ་གླེན་ལྐུགས་ཅན། ཁམས་གི་ས་ཆ་ལ་ལ་ནས་བྱིས་པ་འཇའ་ཕོ་འདྲ་ཟེར་གི། འོ་ད་བྱིས་པ་དེ་མོ་གླེན་པ། འཚར་ལོངས་བྱུང་མི་ཐུབ་ནས་ལག་ཆགས་མི་ཐུབ་ནས་བྱིས་པ་དེ་མོ་ཆགས་རྒྱུ་ཉེན་ཁ་ཡོད་གི། ད་འདི་གང་ནས་ཡོང་དགོས་ནི་རེད་ཟེར་ན། རང་བྱུང་ཁམས་ནས་ཆུ་ར་དེ་མོ་གཏེར་ཁ་ར་དེ་མོའི་ནང་ནས་ཆུ་གི་ནང་འདྲེས་འགྱོ་རྒྱུ་དེ་མོ་ཡོད་གི། དེ་ནས་ལྷག་པར་དུ་གཏེར་ཁ་བྱ་རྙི་གི་གཏེར་ཁ་བརྐོ་མཁན་ཅན་པོ་དེའི་གཏེར་ཆུ་དེ་བདག་མ་ཡིན་ན། ད་ཆུ་གི་ནང་ཡོང་བའི་རྒྱུ་ཟོག་སེམས་ཅན་གཉིས་ཀ་གནོད་ནི་དེ་མོ་ཟིག་རེད། ད་འདི་ཁོར་ཡུག་སྲུང་སྐྱོབ་པ་ཆ་བོ་བདག་ཡིན་ན་ཙི་གེ་ཟིག་རྩ་གི་ར་དྲ། དེ་ཡིན་གཅིག་མིན་གཅིག་ཁོར་ཡུག་སྲུང་སྐྱོབ་པ་ཡིན་མི་དགོས་གི། མྱི་སྒེར་གི་བརྟག་དཔྱད་ལས་ན་བ་གི། འོ་དེ་མོ་ཟིག་རེད། ད་སྐར་མ་10་ཐམ་པ་འདང་སོང་ཟིག། ད་ཅིག་ལྟ་དགོ། འདིའི་ནང་ནས་ད་བལྟས་ཡོང་ན་འདི་ན་ཐིག་སྔོན་པོ་ཟིག་ཡོད་ཀ། ཐིག་གཅིག་མ་གཏོགས་མེད་ཀ། ཀ་རེད་ཡ་ད། ད་འགྲེལ་བཤད་ཀྱི་ནང་བལྟས་ན། འདི་ན་ཨང་ཀི་རྒྱབ་བཞག་ནོ་ཨང་ཀི་གཅིག་གི་གོང་ན་ཐིག་གཅིག་མ་གཏོགས་མེད་ནི་ཅན་པོ་ཀ་ཡིན་ན། འདིའི་ནང་ན་བྱ་རྙི་མེད་ཟེར་རྒྱུ་རེད། ད་ཨང་ཀི་གཉིས་ཀྱི་གཤམ་ན་ཐིག་སྔོན་པོ་གཉིས་ཡོད་བཏང་ན་འདིའི་ནང་ན་ད་བྱ་རྙི་ཡོད་ཟེར་རྒྱུ་རེད། ཨང་ཀི་གཉིས་ཟིག་རྒྱབ་བཞག་ནོ་གན་གི་གཤམ་ན་ཐིག་ཡོད་ན། དེའི་ནང་ན་བྱ་རྙི་ཡོད་ཟེར་རྒྱུ་རེད། ད་ཁྱོད་དོ་ཀོ་འདི་ཡི་བལྟས་ན་རིག་གི་ཡ། ད་གཉིས་འདི་འོག་ན་ཐིག་ཡོད་ནོ་ར་ཐིག་གཉིས་ཅན་པོ་ར། ཐིག་གཅིག་ཅན་པོ་ད་གང་ཡིན་ན་འདི་ཅན་པོ་ཡིན་ན་ཆུ་མི་བཟང་གི་ཟེར་རྒྱུ་རེད་ད། དེ་རིང་ངས་བརྟག་དཔྱད་ལས་ནོ་ཐིག་སྔོན་པོ་ཁེར་ཟིག་མ་གཏོགས་མེད་གི་མོ། འདི་གཅིག་གི་སྟེང་ན་ཡོད་ཀ། ཨང་ཀི་གཅིག་རྒྱབ་བཞག་ནོ་གན་གི་སྟེང་ན་ཡོད་ཀ་ཡིན་ན་ད་ཆུ་བཟང་ཟེར་རྒྱུ་རེད་ཡ་ད། ད་འདི་ནང་ན་བྱ་རྙི་མེད་ཟེར་རྒྱུ་རེད་ད་དེ་རེད། འོ་ད་ཆུ་གི་ནང་ན་བྱ་རྙི་ཡོད་མེད་ལ་ལྟ་སྟངས་དེ་མོ་ཟིག་རེད། དེ་ནས་ད་ཚང་མས་འཕྲོད་བསྟེན་ན་ལྟ་སྐྱོང་ཡེད་རྒྱུ་ར་ད་ཁོར་ཡུག་ལ་སྲུང་སྐྱོབ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་རེད། དེའི་སྟབས་ཀྱིས་བརྙན་འདི་བཟོས་ནི་ཡིན། ཡ་ཡ། དེ་ན་ཚང་མ་བཀྲ་ཤིས་བདེ་ལེགས།